Hi guys, ཚང་མ་བཀྲ་ཤིས་བདེ་ལེགས། Welcome back. ཨ་ནི་ད་ང་ཚོ་ད་ནང་ཚང་མ་རྩིས་སྤྲད་ཚར་ཡིན། ཨ་ནི་next destination ལ་འགྲོ་དེ་ཡིན། Maybe we could be friends more. I got a job, but I be free on the weekends for sure. I ain't shallow, rather hop in your deep and me and more. She a short shot, I said to the think, lean on. I don't take a thing you like, so when you like, you be doing your thing. I know you right, been a minute since I met you by now. I know you right, like a motherfucker. Fuck what they saying. I hold you tight, told the world I need a break like a drum roll. Plus you got enough soul. I'm speaking my tongue goes a mile a minute. Mind your eye didn't. We already crossed paths before. Now you grinning. I don't even need a big ass smile. ཨ་ནི་ད་ང་དེ་ཇ་བོད་ཇ་བཟོས་ཁོ་ཁོ་ར་ཀ་ཧྥེ་རོ་བཟོས་ས། If I could get a billion somehow to be རུམ་ཅེག་ཨིན་ཞིག་ད་ལྟ་ཤི་ནས་ཚར་སོང་ཡ། རུམ་ང་ཚོ་གི་ཡ་ཕ་གི་བར་སི་ལོ་ན་ད་འདི་བརྩིས་ན་ཡ་འདི་ང་ཚོ་ཡི་གོང་ཆེ་སྤྲད། མཚན་གཅིག་རང་གཅིག་ལ་དེ་ལ་ང་ཚོ་158སྤྲད་ཡིན། ཁ་ན་ན་ཡ་འདི་ཨེ་རེ་དེ་ཡ་དེ་གོང་ཆེན་པོ་ཡོད་དེ་ཡ། མཉམ་དུ་དེ་གི་beach side view གི་དེ་གོང་ཆེ་རེད། ཉི་མ་གཅིག་རིང་ག་ར་ཨ་ནི་ལྟོ་ཤེས་པ། So yeah, ཨ་ནི་དེ་ཚོ་ཕར་ཁྲིད་དགོས། ད་finally སླེབས་སོང་། ད་འགྲོ་དུས་ག་ལ་འོ་རེ་ཨེག་ཊི་བི་ཊི་བྱེད་ག་ཡོད། ཨ་ནི་ད་རིང་ང་ཚོ་སྒོ་ནས་jet ski ཅིག་བཏང་ཡ་རེད། ཨ་ནི་ག་ལ་འོ་རེ་paddle ཡར་ལངས་ནས་འདི་ཞིག་བཏང་ཡ་ཞིག་གཏོང་འདི་བཏང་ཡ་ཡིན་ཡོད། Jet ski དངོས་གནས་བྱས་ན་ད་དམིགས་ཡུལ་ན་ཡོད་མ་རེད། ད་paddle ཡང་མིན་ན་ཀ་ཡག་འགྲོ་ཞིག་རེད་ཡོད། Surfing ག་ལ་surfing ལ་རེད། Scuba diving ལྟ་བ་སོང་ཟེར་ཡོད། ཡང་དེ་ཤེས་ཡོད། དཀྱིལ་མ་ལ་ཆུ་རྒྱས་བཅུག་དོ། ཨ་ནི་ཁོ་དེ་ལ་ཡ་ཆུ་འཐུང་བ་ལ་ཡ་ཨ་ས་ད་jet ski བཏང་ད་ཆ་ཡིན་ལ་སི་ཡ། དེ་ལ་ཆུ་ཚོད་1ལ་ཕལ་ཆེར་ཆུ་ཚོད་ཕྱེད་ཀ་ལ་སྒོར་མོ་85འགྲོ་རེད། ང་མོ་འདི་བཏང་བ་སོང་སོ། ངས་ལ་jet ski བཏང་ཡིན། བཏང་ཡིན་ལ་ཨའི་སི་ཀྲིམ་རེད་རེད་མ་སོ་སོ། ཨོ་ཡ་རང་རེད་དོ། ཞིམ་པོ་དེ་ཨོ་ཡ་རང་རང་། ཨ་ནི་ཆིབ་སི་དང་ཅི་ནས་ཁོ་དེ་མི་ཆུ་དེ་ཡོད་ས་ས་དེ་ཡོད། ཁོ་ཅི་ནང་ལས་ཡོད་ཁོ་ཡ། jet ski ཅིག་ཤི་ན་བཏང་མེད་ཡོད། ཁ་ནི་ད། ཁོ་ཚོས་ཅང་གོང་ཚང་མ་པར་གི་འདུག་ཡོ། ཆུ་ཕྱེད་ཀ་ལ་ཡང་སྒོར་མོ་100འགྲོ་ལེ། ཨོན་ལའིན་ལྟོ་ཡ་དེ་མི་འདུག་ཡ་ལྟ་ཡང་འདུག་ད་paddle བཏང་གི་འདུག paddle། Paddle ཆུ་ཚོད་1ལ་སྒོར་མོ་15རོ་ཞིག་བཏང་ཞིག་paddle། ང་paddle བཏང་ཡིན་འདུག་འདུག་ས་ང་ཀ་ཡག་བཏང་བ་སོང་ས། ཀ་ཡག་བོ་རིང་འདུག་ས་paddle ཡ་ཡ་ལངས་ནས་བཏང་ཡིན་འདུག Oh my gosh, ད་ང་ཚོ་ཀ་ཡག་བཏང་ཡ་ག་ལ་ན་paddle བཏང་ཡ་ལ་རླུང་ཆེ་དྲགས་ཤིག་ལ་སུ་ཡ། ཞི་ན་ཚོ་ཡོད་ལ་ས་ཤིང་ཐུག་དེ་ཤིང་། ད་ཉང་ད་བས་ང་གཉིས་ཡ་straight མ་བཏང་ན་རླུང་གིས་ཁྱེར་འགྲོ་རེད་ལ། ད་ཡང་བལྟས་སོང་ང་ཞི་ནང་རེད། Oh my god, བེ་བེ་ཆེན་པོ་འདུག་ད། ད་དེ་བཏང་དེ་རེད་ཀ་ཡ་ལག་པ་ཡོད་ནའི་འདུག་ཡ། ཁོང་direction ཨུལ་ཊ་ཕྱིན་ནས་མ་མ་འགྲོ། འགྲོ་འགྲོ་མི་ཧབ་ཏུ་འགྲོ་འགྲོ་འགྲོ་ཡིན་ག་ཕྱིན། Left, left, left. Licensing reimagined. Left. Voilà. ཨ་ར་གེ་ཐང་ཆེ། ང་ཚོ་ཡང་ཁ་ལག་རེ་ཀ་ཡ་དེ་ཆུ་ཚོད་ཕྱེད་ཀ་སོང་ཡོད་བཏང་མི་ཡ། ཡོད་ཡུལ་ལག་པ་ནས་ང་ཡི་ཁུ་ཡ་ད་ཞི་ཡོད་ལ། གཞན་པ་དེ་མ་ནས་ཚན་ཐག་ང་ཁྲིད་ལ། གུ་རུབ་གཉིས་ཡོད་མ་ལེ་ཚ་སི་ཡོད་ཡ་དེ་ཁ་ཁུ་དང་བྲོས་དེ་ཅི་ཁ་ན་ད་རིང་དེ་ཅི་ཡ་རླུང་ཤུགས་ཆེ་དྲགས་ཤིག་ལ་སི་ཡོད་ད་ཁོ་ང་རོ་སི། འདི་ཡ་ཕ་ས་ལས་བར་སི་ལོ་ན་ལས་བསྡད་ཡག་ལ་འདུག་པླ་ཇ་ད་རུ་ང་ཚོ་ད་ཁ་ལ་ཀོ་སྟ་བ་བ་ས་ཨ་མ་ཁ་རི་གི་འདི་ནག་པོ་རྡོ་ཡིན་ན། Ready? ད་འདྲེ་རེ་ལས་ཀོ་ཀོ་ཀ་བ་ཁྱིམ་ན། Artlist.io. Music licensing reimagined. Artlist.io. Artlist.io. ཨ་ནི་ཏང་ཙུའུ་ཆུ་རྒྱལ་སོང་བ་ཅིག་ལ་སོང་ང་ཡི་ཆུ་ཐ་ན་ནང་ལ་འགྲོ་མ་ལ་ཡ་ནི་ད་ཆུ་ཆ་ཁ་ཤས་ཤིག་བྱེད་འོ་འདུག་ང་ཚོ་ཤུ་པ་ལ་སོ་ཀུ་ཤུ་རེ་སི་ཊི་ཞིག་བྱེད་ར་ནི་ཁ་ལག་རེད། ཁ་ལག་ཟ་ག་འགྲོ་ཡིན། ད་ལྟ་ང་ཚོ་གཞི་ནས་ནང་ནས་བུད་ཡིན། ད་ཡིན་ངའི་ཨའུ་ཊི་ཕིཊ་དེ་ཞིག་དང་དེ་དང་པོ་ངེད་ཀྱི་ཛ་ར་ནས་ཅིག་ཁོ་ཅོའི་སི་གི་ཅིག་ཉོས་ལ་སོང་ནས་དེ་རེད། ཨིན་གྱི་དེ་ད་ད། ང་ཚོ་ཡ་ད་ག་དགོང་དག་ཕྱི་ལོགས་ལ་ཁ་ལག་རོ་ཅིག་ཟ། ཁ་ལག་ཅིག་འདུག་འགྲོ་ཤི་ད་རེད་ཕ་ས་ལ་ད་ག་འགྲོ་བ་ཡིན། ཨ་མ་ངའི་བིའུ་ཡོད་ཡིན་བྱུང་། ཡུལ་སྐྱིད་པོ་འདུག་ཡ་མི་ཡོད་ཉུང་ཉུང་འདུག་ཡ་བར་སེ་ལོ་ན་ལ་ད་དེ་བད་ཁྱི། ད་འདི་ཡ་ཟ་ཁང་ཁག་ལ་བལྟས་འདི་ཡ་ཁ་ལག་ཡ་བེཇ་ཨོབ་ཤན་ཡག་པོ་མི་འདུག་ཡ། འདི་ལ་ད་རིང་བེཇ་ཨོབ་ཤན་ཁ་པེ་རིས་ལ་ལོག་ག་རོ་ཞིག་འདུག་དེ་ཁོ་ཇུས་ཉན་ག་འགྲོ་སོང་། འདི་ཞུ་དགོས་ན་འགྲིག་ས་རེད་ཡ། ནང་ལོགས་བེཇ་བེཇ་ཤོང་རེད་ཤག་ཁ་ལ་ན་བར་གར་ཀིང་ནང་ལོགས་ལ་བེཇ་ཨོབ་ཤན་ཨེ་འདྲ་བཟོས་ཅོ། ཤ་ཡ་སི་ཊེག་གི་བ་རང་བཟོས་ཅོ་བེཇ་རང་ད་ཅི། ཨོ་ནི་མེད་ན་འགྲིག་ས་རེད། ད་ག་ར་ས་ཚང་མ་བྱེད་ས་ཡིན། ཕ་གི་ལ་ཡ་མེ་ལ་འགྲོ་ས་ནི་ང་ཚོ་བྷས་སི་ཊོབ་ཟིན་ས་ཞིག་ད་བབས་ས། ཁོང་ད་རེ་མེ་ལ་འགྲོ། ཨ་ནི་དགོང་དག་ནས་མ་ཕར་འགྲོ་ཡིན་ད་ང་ཚོ། དེ་ནས་མ་ཏེ་ཞིག་སྐོར་ར་རྒྱབ་ར་སི་ཊི་སི་ཊི་ཆུང་ཆུང་རོ་རེད། ཨ་ཕ་གི་ལ་ཀ་སི་ནོ་ཞིག་འདུག་ཨ་ནི་འོ་ན་ད་བཟོས་ཡིན། བྱས་རོགས་མི་འདུག་ཡ། ཅག་སྒོར་མོ་50་རེད་ལེ། 50་རེ་ཤོར་ན་མ་རང་རྐྱ་ཐོན་ཡ་རེད་འོ་ཡིན། མ་རེད། ད་ཡ་ང་ཚོ་སི་ཊི་སྐོར་ར་རྒྱག་ཚང་མ་བྱས་ཚར་ཡིན་ནི་མེ་ལ་རོ་ཞིག་འདུག་དེ་ལ་ཡ། ཡིན་ས་ཡིན་ལ་སང་འོ་འདི་མེ་ལ་དེ་ལ་སླེབས་བསྡད་ཡོད། དེ། ད་ཞུ་ཞུ་ད་ཞུ་ཡ་མེད་ཡ་ད་ག་ལྟ་འོ་སེམས་ས་དེ་མེ་ལ་ག་འདི་རོ་ཞིག་འདུག་ལྟ་འོ་སེམས་ས། ཨ་ནི་བི་ཌི་ཡོ་ཡ་མང་པོ་རྒྱག་རོགས་ར་མ་སོང་སི་ཊི་འདྲ་བོ་གི་མ་ད་ག་ཚོང་ཤུགས་ཆེན་པོ་འགྲོ་མི་འདུག་ཡ། ཁ་ན་ན་ཕོན་ཡ་བེ་ཊི་རི་མི་འདུག་ང་། ས་དེ་གི་ཆུ་ནང་ལོགས་ལ་ངེད་ཀྱི་ཕོན་ཁྱེར་ར་ནི་ང་ཅག་བྱས་མི་འདུག་ཨ་ནི། ང་ཚོའི་བེ་ཊི་རི་ཏིས་མ་གཏོགས་མི་འདུག་ཨ་ནི་ཡ། ཨོ་ལ་ལ་ཕྱི་ལོགས་ནས་བུད་ཡིན། དུ་བ་དང་འཚང་ཁ་ཡོད་འདུག་ཨ་ནི་རྒན་ད་ཡ། པེ་རི་སི་ཞིག་ཏེ་ཡག་པོ་ཧ་དེ་སྤུ་གུ་ཆུང་ཆུང་ཡང་ཡང་བྱེད་ཤག་ཡ་ད། ཨ་ནི་ཁྱེད་རང་ཚོ་ད་བི་ཌི་ཡོ་ད་ལྟ་བར་ལྟ་ཡོད་ན་ནི་ལའིཀ་བྱེད་དྲན་པ་མ་བརྗེད་པ་བྱེད། ཨ་ནི་གསར་པ་ཡིན་པ་ཡིན་ན་ནི་སབ་སི་ཀ་རའིབ་བྱེད་དྲན་པ་མ་བརྗེད་པ་བྱེད། ནི་རྗེས་མ་ཡིན་ནོ་ཐུག་གོ། བའི་བའི། གུ་མ་ཟེར་ལ་སུན་ད་དེ་ལ། 51་བྱས། སོང་དེམ་10་རེ་རྒྱག་ཚར། 50། ད་ས་དེ་50་དེ་གོ 95་50་བྱས་ཡ། 95། 50། ཨ་ནི་སོང་དེམ་10་ཐོབ་སོང་། སོང་དེམ་10་ཐེབས་མ་རེད། སོང་དེམ་10་དེ་ཡར་ལྷག་དེ་ཡོད་དེ་ཁོ་ཡི་པེ་ཤ་བསྟན་ཤར་ར། ཡ་ཨ་ནི་རྗེས་མ་ཡིན་ནོ་ཐུག་གོ། བའི་བའི། Artlist.io. Music licensing reimagined.